རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ཀྱི་ཕྱག་དེབ་དེའི་ཤོག་གྲངས་77ནས་མུ་མཐུད་ནས་ཞུ་རྒྱུ་ལ། བོད་ནང་དུ་དགོན་པ་ཚོས་ལྷ་ཁང་ཆུང་ཆུང་ཞིག་རང་ངོས་ནས་བསྐྱར་གསོ་བྱས་པ་ཡང་། རྒྱ་ནག་གཞུང་ལ་ཆོག་མཆན་མ་ཞུས་པར་བསྐྱར་གསོ་ལས་ཀ་བྱས་པ་ཡིན་ན་ཁྲིམས་འགལ་ཡིན། ཆོག་མཆན་ཞུས་ནའང་ཆོག་མཆན་མི་སྤྲོད་པའི་དཀའ་ངལ་ཆེན་པོ་ཡོད། འོན་ཀྱང་རྒྱ་ནག་ནང་རྒྱ་མིའི་དགོན་པ་ཁག་ལ་གཞུང་གིས་ཕར་དཔལ་འབྱོར་མཐུན་རྐྱེན་སྤྲད་ནས་དགོན་པ་དང་ལྷ་ཁང་བསྐྱར་གསོ་བྱེད་འཇུག་གི་ཡོད། ལོ་ཤས་གོང་བོད་ནང་གི་ཀིརྟི་དགོན་ཁག་རྣམས་མཉམ་འབྲེལ་གྱིས་འཇང་དགུན་ཆོས་ཟེར་བའི་ཚད་མའི་གཞུང་ལ་དམིགས་བསལ་གྱི་སློབ་སྦྱོང་བྱེད་པའི་སྲོལ་རྒྱུན་ཞིག་འདུ་འཛོམས་ཤིག་འགོ་འཛུགས་བྱས་ཡོད་ཀྱང་། བར་ལམ་ནས་འཇང་དགུན་ཆོས་དེ་ཡང་ཚོགས་མ་བཅུག་པར་བཀག་འགོག་བྱས་ཡོད། རྒྱ་ནག་གཞུང་གིས་དགོན་པ་ཁག་ཏུ་ལོ་དེའི་དགོན་པའི་བྱེད་སྒོ་དང་འབྲེལ་བའི་ཤེས་ཡོན་སློབ་སྦྱོང་ནང་གྲྭ་པ་གང་མང་འདུ་འཛོམས་བྱས་ཀྱང་དེ་ལ་བཀག་འགོག་མེད་པར་མ་ཟད། དེ་ལ་ཁྲིམས་འགལ་གྱི་ནག་ཉེས་ཕོག་གི་མེད། འདི་དང་འདིས་མཚོན། རྒྱ་བོད་མི་རིགས་ཀྱི་དབར་འདྲ་མཉམ་མིན་པའི་ཁྲིམས་སྲོལ་མང་པོ་ཞིག་བོད་པའི་གྲྭ་པའི་ཐོག་ལག་བསྟར་བྱས་དང་བྱེད་བཞིན་ཡོད། བོད་མི་རྣམས་ཀྱིས་རང་གི་ས་ཐོག་ཏུ་མི་རིགས་རང་ཉིད་ཀྱི་ཤེས་ཡོན་སློབ་སྦྱོང་བྱེད་པ་དང་། ཆོས་ལུགས་ཀྱི་བྱེད་སྒོ་སྤེལ་རྒྱུར་ཚད་འཛིན་གྱི་རང་དབང་སྤྲོད་ཀྱི་མེད། རང་གི་ས་ཆ་རང་ཉིད་ལ་མི་དབང་བ་སོགས་བསམ་བློའི་ནང་སེམས་མི་ཐུབ་པའི་ན་ཚ་མང་པོ་ཞིག་རྒྱ་གཞུང་གིས་དམིགས་ཀྱིས་བཀར་ནས་བོད་མི་རིགས་ལ་བཟོ་གི་ཡོད། ལྷག་པར་བོད་མི་ཡོངས་རྫོགས་ཀྱིས་རང་གི་མི་ཚེ་ནང་གི་ལས་དོན་གལ་ཆེ་ཤོས་ནི་རྒྱལ་བ་རིན་པོ་ཆེར་ཞལ་མཇལ་བ་དང་གསུང་ཐོས་པའི་སྐལ་བ་བཟང་པོ་ཞིག་ཐོབ་དགོས་པར་ངོས་འཛིན་བྱེད་ཀྱི་ཡོད་དུས། ལུས་ལ་མེ་སྤར་ནས་འཚིག་བཞིན་པའི་སྐབས་སུ་ཡང་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས་ཞེས་རེ་འབོད་བྱེད་ཀྱི་ཡོད་ན་ཡང་། རྒྱ་ནག་གཞུང་གིས་རང་གི་མང་ཚོགས་ཀྱི་འདོད་པ་ལ་ཆེད་དུ་གཉེར་ནས་རྩིས་མེད་བཏང་སྟེ། རྒྱལ་གཅེས་ཆོས་གཅེས་ཞེས་པའི། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་ལས་འགུལ་ཆེད་དུ་གཉེར་ནས། དགེ་ལྡན་པའི་ཐོག་སྤེལ་ཏེ་རྒྱལ་བ་རིན་པོ་ཆེར་གཞི་མེད་ཀྱི་སྐྱོན་བརྗོད་སྣ་ཚོགས་བཙན་དབང་གིས་བྱེད་དུ་འཇུག་གི་ཡོད། རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་བྱེད་སྟངས་འདིའི་རིགས་ནི་བོད་མི་རྣམས་རྒྱ་གཞུང་ལ་མི་དགའ་བ་དང་ངོ་རྒོལ་བྱེད་དགོས་པའི་རྒྱུ་གཙོ་བོ་ཆགས་ཀྱི་ཡོད། རྔ་བ་ཁུལ་ལྟ་བུ་མཚོན་ན། ད་ལྟའི་རྒྱ་དམར་དམར་པོའི་སྲིད་གཞུང་འདི་མ་བཙུགས་པའི་གོང་ཕྱི་ལོ་1935ལོར་དམར་དམག་རྒྱང་སྐྱོད་ཀྱི་སྐབས། དམར་དམག་ཐེངས་དང་པོ་བོད་མདོ་སྨད་རྔ་བའི་ཁུལ་དུ་ཡོང་བའི་སྐབས། བོད་ཀྱི་ལོ་རྒྱུས་ཐོག་མུ་གེ་ཐེངས་དང་པོ་རྔ་བའི་ཁུལ་དུ་བྱུང་བ་རེད། ཕྱི་ལོ་1935ལོ་ནས་བཟུང་ད་ལྟ་ལ་ཐུག་གི་བར། རྒྱ་ནག་དམར་པོའི་སྲིད་གཞུང་འདི་རྔ་བ་ཁུལ་གྱི་མང་ཚོགས་ཀྱི་བསམ་བློའི་ནང་གསོ་མི་ཐུབ་པའི་སེམས་ནད་ཀྱི་རྨ་ཁ་ཆེན་པོ་ཞིག་བཟོས་ཡོད། ད་ལྟའི་སྐབས་ཛ་དྲག་ཆེན་པོ་གྱུར་དགོས་པའི་རྒྱུ་མཚན་ནི། ཕྱི་ཟླ་4པའི་ཚེས་12ཉིན་རྒྱ་ནག་གི་རྫོང་ཞིག་གི་མི་1000ལྷག་ཤོང་བའི་བཙོན་ཁང་ཆེན་པོ་ཞིག་སྟོང་པ་བཟོས་ཏེ། རྔ་བ་ཀིརྟི་དགོན་པའི་གྲྭ་བ་རང་ལོ་18ནས་40བར། 40མེ་འདབས་ཀྱི་གྲྭ་པ་ཡོངས་རྫོགས་བཙོན་ཁང་དེའི་ནང་བཙན་ཁྲིད་བྱེད་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་མང་ཚོགས་ནང་ཁྱབ་དུས། མི་མང་མང་པོ་ཞིག་རང་བཞིན་གྱིས་འདུ་འཛོམས་བྱས་ཏེ་དགོན་པ་སྲུང་སྐྱོབ་ཆེད་ དམག་མི་ཡོང་སའི་ལམ་ཆེན་བཀག་ནས་བསྡད་འདུག་དེའི་དགོང་མོ་གློ་བུར་དུ་དམག་མི་མང་པོ་ཞིག་སླེབས་པ་དང་མཉམ་དུ། འགྲུལ་སྐྱེལ་རླངས་འཁོར་40ལྷག་ཁྲིད་ནས་དམག་མི་རྣམས་དགོན་པའི་ནང་དུ་འགྲོ་བའི་སྐབས། མང་ཚོགས་ཀྱིས་ཞུ་འབོད་བྱས་ཏེ་ལམ་ཁ་བཀག་ནས་དམག་མི་དགོན་པར་བཏང་མི་འདུག་སྐབས་དེར་མང་ཚོགས་ཀྱིས་མཆེ་བ་འབའ་ཞིག་གི་ཐོག་ནས་ལམ་ཁ་བཀག་པ་མ་གཏོགས། འཚེ་བའི་བྱ་སྤྱོད་དང་འབྲེལ་བའི་རྣམ་འགྱུར་ཙམ་ཡང་བསྟན་མི་འདུག་ཀྱང་། དམག་མི་ཚོས་མི་མང་ཐོག་གློག་འཁྱུག་གིས་གང་བྱུང་གཡུགས་པ་མ་ཟད། སྦྱོང་བརྡར་སྤྲད་ཡོད་པའི་ཁྱི་མང་པོ་མི་མང་ཐོག་བཏང་ནས། མི་མང་པོར་ཁྱིའི་སོ་བརྒྱབ་ཏུ་བཅུག་རྒན་པོ་ལོ་ལོན་གཉིས་ཀྱིས་ཚབས་ཆེན་རྨས་ནས་ད་ལྟ་སྨན་ཁང་དུ་ཡོད་འདུག་རྒྱ་ནག་གཞུང་གིས་བྱེད་སྟངས་འདི་ཡི་མཚོན། མི་མང་དབར། མི་མང་འབར་ཆོག་ཆོག་བཟོ་ཡི་ཡོད། མི་མང་འབར་ཆོག་ཆོག་བཟོས་ཡོད། རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་བྱེད་པར་སྐུལ་མ་བྱེད་མཁན་གཙོ་བོ་རྒྱ་ནག་གཞུང་དང་། རྒྱ་ཡི་དམག་མི་དང་ཉེན་རྟོག་པ་རྣམས་ཡིན་པ་མ་གཏོགས། ཕྱི་ལོགས་ནས་སྐུལ་མ་བྱེད་ཀྱི་མེད་ལ། ཕྱི་ལོགས་ནས་བརྒྱུད་སྐུར་བྱེད་དགོས་པའི་རྒྱུ་མཚན་གང་ཡང་མེད། ང་ཚོ་ལ་ཐབས་ཤེས་ཤིག་ཡོད་པ་ནི། རྒྱ་ནག་གཞུང་ལ་ཞི་བའི་མང་ཚོགས་ཐོག་དྲག་གནོན་གྱི་བྱ་སྤྱོད་གདུག་རྩུབ་ཅན་འདིའི་རིགས་མཚམས་འཇོག་བྱེད་རོགས་ཞེས་འབོད་སྐུལ་ཞུ་རྒྱུ་དང་། འབྲེལ་ཡོད་མང་ཚོགས་ལ་རྒྱ་ནག་དང་གདོང་ཐུག་མ་རྒྱག་རོགས་ཞེས་རེ་འབོད་ཞུ་རྒྱུ་ཙམ་རེད། ཕྱོགས་གཞན་ནས་རྒྱལ་སྤྱིའི་ཐོག་འབོད་སྐུལ་བྱས་ཏེ་མང་ཚོགས་ཀྱི་རྒྱབ་སྐྱོར་འཚོལ་རྒྱུ་མ་གཏོགས་ཐབས་ཤེས་གཞན་གང་ཡང་མེད། ངའི་ངོས་ནས་ད་ལྟ་ལ་ཐུག་གི་བར་དུ། རྒྱ་བོད་གཉིས་ཀྱི་དཀའ་རྙོག་འདི་རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་གྱི་དགོངས་པར་བཞེས་ཕྱོགས་ལྟར། རྒྱ་བོད་གཉིས་མོས་དང་གཉིས་ཕན་ཞིག་གི་ཐོག་ནས་སེལ་ཐབས་ཡོང་བ་ལ། ཁ་ཞེ་ངོ་ལྐོག་མེད་པར་འབད་བརྩོན་བྱེད་ཀྱི་ཡོད། ཕྱི་ལོ་1984ལོར་ང་བོད་དུ་གཉེན་འཕྲད་ལ་འགྲོ་བའི་སྐབས་སུ། འབྲེལ་ཡོད་མང་ཚོགས་ལ་ངས་གཞི་རྩའི་ལྟ་ཚུལ་འདི་ཡི་ཐོག་ནས་སྐད་ཆ་བཤད་མྱོང་། དེའི་རྗེས་སུ་བོད་ནང་གི་འབྲེལ་ཡོད་མང་ཚོགས་ཚོའི་རེ་བ་ལྟར་ཡང་ཡང་བསྐྱར་གཉེན་འཕྲད་ལྟ་སྐོར་དུ་ཡོང་ཐུབ་པའི་ཆེད་སྔ་ཕྱི་བྱས་ནས་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་རྣམས་ལ་འབྲེལ་བ་བྱས་པ་ཡིན་ཡང་། ཡིན་མིན་གྱི་ལན་ཙམ་ཡང་གནང་མཁན་མ་བྱུང་བས་གྲུབ་འབྲས་གང་ཡང་ཐོན་མེད། འབྲེལ་ཡོད་མང་ཚོགས་ཀྱི་འདོད་པ་ལྟར། ང་ཕྱིར་གཉེན་འཕྲད་ལྟ་སྐོར་དུ་ཡོང་མ་བཅུག་པ་འདི་ཡིས་ཀྱང་། རྔ་པ་ཁུལ་གྱི་ས་གནས་མང་ཚོགས་ཀྱི་བསམ་བློའི་ནང་སྡུག་བསྔལ་ཐེབས་པ་ཞིག་བཟོས་ཡོད། གོང་གི་གནས་ཚུལ་འདི་དག་རྩ་བའི་ཆ་ནས་ཁྱེད་ཚོས་མཁྱེན་གྱི་ཡོད་ན་ཡང་། ངའི་ངོས་ནས་གསལ་འདེབས་ཀྱི་ཚུལ་དུ་ཞུས་པ་ཡིན། ངས་གོང་དུ་བཤད་པའི་སྐད་ཆའི་ནང་། གསལ་ཁ་མ་ཐོན་པ་དང་། གསལ་ཁ་མ་ཐོན་པ་དང་ཆད་སོང་བ། རྣམ་པ་ཚོས་ཤེས་དགོས་པའི་གནས་ཚུལ་ཡོད་རིགས་དྲི་བ་དྲིས་ཚེ། ང་ལ་རྒྱུས་ཡོད་པའི་གནས་ཚུལ་རྣམས་ལ་ངས་ལན་འདེབས་བྱེད་ཀྱི་ཡིན། གསར་འགོད་པ། རྒྱ་ནག་གིས་དེང་སང་ བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཀྱི་སྲོལ་རྒྱུན་ཐོག་ལག་པ་བསྲིངས་ཡོང་གི་ཡོད། ལྷག་པར་པཎ་ཆེན་ཆུང་སྲིད་རིན་པོ་ཆེས་མཚོན་པའི་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་ལ་ཡང་ལག་པ་བསྲིང་གི་ཡོད། མ་འོངས་པར་ཀིརྟི་རིན་པོ་ཆེའི་ཡང་སྲིད་ཀྱི་ཐད་ལ་རྒྱ་ནག་ས་གནས་གཞུང་གིས་ལག་བསྲིང་གི་རེད་དགོངས་ཀྱི་ཨ་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱ་ནག་གཞུང་གིས་བོད་མིའི་ཆོས་ཕྱོགས་ཀྱི་བྱ་གཞག་དང་། ཉིན་རེའི་འཚོ་བའི་ནང་ཆབ་སྲིད་ཀྱི་ལས་ཀ་མང་པོ་བསྲེས་ཡོང་དུས། བོད་མི་ཡོངས་རྫོགས་ལ་དཀའ་ངལ་ཆེན་པོ་ཞིག་ཡོང་གི་ཡོད། ཁྱེད་རང་གིས་གསུངས་པ་ལྟར་པཎ་ཆེན་ཆུང་སྲིད་རིན་པོ་ཆེའི་སྐོར་ལ་རྒྱ་ནག་གཞུང་གིས་ཐེ་གཏོགས་བྱས་པ་ནི་བོད་ཀྱི་ཆོས་ལུགས་ཀྱི་སྲོལ་རྒྱུན་གྱི་བྱེད་སྲོལ་ལ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་བསྲེ་ལྷད་བརྒྱབ་ཀྱི་ཡོད་པའི་དཔེ་མཚོན་གསལ་ཤོས་རེད། འོན་ཀྱང་། ང་ཡི་མ་འོངས་པའི་ཡང་སྲིད་ཀྱི་འགྲོ་སྟངས་ཐད་རྒྱ་ནག་གཞུང་ལ་དམིགས་སུ་བཀར་བའི་འཆར་གཞི་ཡོད་པའི་གནས་ཚུལ་གོ་མ་བྱུང་ན་ཡང་། གསང་བ་གཏོང་མི་སྲིད་པ་ཞིག་གཏན་ནས་མ་རེད། བོད་ཀྱི་བླ་སྤྲུལ་སྤྱི་ཡོངས་ལ་ཁྱབ་པའི་སྒྲིག་སྲོལ་ཞིག་བཙན་གྱིས་བཟོས་ཡོད་པ་འདིའི་ཁོངས་སུ་རང་བཞིན་གྱིས་ཚུད་འགྲོ་གི་ཡོད། གསར་འགོད་པ། རྒྱལ་བ་རིན་པོ་ཆེས་ཉེ་ལམ་ནས་ཆོས་དང་སྲིད་གཉིས་ཀྱི་ལས་ཀའི་དབྱེ་མཚམས་གསལ་པོ་གནང་ནས་ཁོང་གིས་ཆབ་སྲིད་ཀྱི་ཐུགས་འགན་མཚམས་བཞག་གནང་རྒྱུ་ཡིན་པའི་སྐོར་ཡོངས་གྲགས་སུ་གསལ་པོ་གསུངས་ཡོད་ན་ཡང་། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེའི་གནང་ཕྱོགས་དང་གོམ་སྟབས་འདི་མ་འོངས་པར་ཁོང་གི་ཡང་སྲིད་ཕྱི་མ་དང་འབྲེལ་བའི་ཆབ་སྲིད་ཀྱི་གཡོ་ཐབས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། འདིའི་ཐད་རིན་པོ་ཆེ་མཆོག་ལ་དགོངས་ཚུལ་ཅི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱ་ནག་གཞུང་གི་དཔོན་རིགས་ཚོའི་བསམ་བློའི་ནང་ལྟ་ཚུལ་དང་རྣམ་རྟོག་ངན་པ་དེ་འདྲ་ཡོང་སྲིད། གལ་སྲིད་རྒྱ་མིའི་བསམ་བློའི་ནང་རྣམ་རྟོག་དེ་འདྲ་མེད་པའི་དབང་དུ་བྱས་ནས་སྐད་ཆ་རྫུན་བཟོ་བྱས་ནས་བསྒྲགས་རྒྱུ་ཡིན་པ། རྒྱ་ནག་གི་དཔོན་པོ་ཚོའི་ལས་ཀ་བྱེད་སྟངས་ཀྱི་ཐབས་ཤེས་ཤིག་རེད། རྒྱལ་བ་རིན་པོ་ཆེའི་ངོས་ནས་དེ་འདྲའི་གཡོ་ཐབས་ཀྱི་དགོངས་གཞི་ཞིག་གཏན་ནས་མེད། རྒྱུ་མཚན་ནི་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་15་པ་ཕེབས་དགོས་མིན་གྱི་ཐག་གཅོད་བྱེད་པའི་དབང་ཆ་བོད་རིགས་མི་མང་ལ་གནང་ཡོད། གལ་སྲིད་བོད་རིགས་མང་ཚོགས་ཀྱིས་དངོས་གནས་ཏཱ་ལའི་བླ་མ་སྐུ་ཕྲེང་15་པ་ཕེབས་ན་ཕན་ཐོགས་འདུག་བསམ་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་པ་ཕེབས་རྒྱུ་དང་། བོད་རིགས་མང་ཚོགས་ཀྱིས་མ་འོངས་པར་ཏཱ་ལའི་བླ་མ་སྐུ་ཕྲེང་15་པ་ཕེབས་དགོས་པ་མི་འདུག་སྙམ་པའི་བསམ་ཚུལ་ཡོད་ཚེ། ཏཱ་ལའི་བླ་མའི་ཡང་སྲིད་ཕེབས་དགོས་པའི་སྲོལ་རྒྱུན་གྱི་ལམ་སྲོལ་ལྟར་བསྡུ་གནང་རྒྱུ་ཡིན་པའི་སྐོར་རྒྱལ་བ་རིན་པོ་ཆེས་བཤད་ནས་གསལ་པོ་བྱས་ཏེ་ཡང་ཡང་གསུངས་ཡོད། རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་15་པ་དགོས་མི་དགོས། བོད་མི་མང་གིས་གཙོས་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་འབྲེལ་བ་ཡོད་པའི་རྒྱལ་སྤྱིའི་དད་ལྡན་མང་ཚོགས་ཀྱིས་ཐག་གཅོད་བྱེད་རྒྱུ་ཡིན་པ་གསལ་པོ་བཟོས་ཡོད། རྒྱལ་བ་རིན་པོ་ཆེས་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་ནའང་། བོད་མི་མང་ཚོགས་ཀྱི་ངོས་འཛིན་ལ་རྒྱལ་བ་རིན་པོ་ཆེ་བོད་མི་ཡོངས་རྫོགས་ཀྱི་འདི་ཕྱི་གཉིས་ཀའི་བླ་ན་མེད་པའི་མགོན་སྐྱབས་ཡིན་པའི་དད་པ་དང་དགའ་ཞེན་དུས་ནམ་ཡང་ཉམས་མི་སྲིད་པ་ཞིག་རེད། གསར་འགོད་པ། རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ། སྤྱིར་བཏང་ང་ལ་དྲི་བ་འགའ་ཤས་ཤིག་ཡོད་ཀྱང་། གོང་དུ་རིན་པོ་ཆེའི་གསུང་བཤད་ནས་དྲི་བ་མང་པོའི་ལན་རག་སོང་། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཁྱོད་ཚོ་གསར་འགོད་པའི་ངོས་ནས་བོད་ནང་གི་གནས་ཚུལ་སྤྱི་དང་ལྷག་པར་ཛ་དྲག་གི་གནས་ཚུལ་ ཡོང་སྲིད། ཛ་དྲག་གི་གནས་ཚུལ་ཡོད་ཚེ། ས་གནས་ཁག་གི་དངོས་ཡོད་གནས་ཚུལ་ལ་རྒྱུས་ལོན་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གསར་འགོད་པ། དེ་བཞིན་བོད་ནང་ལྷག་པར་རྔ་བ་ཁུལ་གྱི་གནས་ཚུལ་ཛ་དྲག་ཆེན་པོ་ཞིག་གི་འོག་ཏུ་ཡོད་པ་དང་། ང་ཚོ་གསལ་པོ་ཤེས་ཀྱི་ཡོད། རྒྱ་ནག་ནང་དུ་ང་ཚོའི་ཡན་ལག་གི་གསར་འགོད་པ་ཡོད་པས། རྒྱ་ནག་གཞུང་གིས་གསར་འགོད་གསལ་བསྒྲགས་བྱེད་སྐབས། རྒྱ་ཡི་དཔོན་རིགས་ཚོར་དྲི་བ་འདྲི་ཐབས་ཡོང་བའི་རེ་སྐུལ་ཞུ་ངེས་ཡིན། སྐྱབས་རྗེ་ཀིརྟི་རིན་པོ་ཆེ། སྤྱིར་དྲི་བ་དྲི་དགོས་པ་འདི་གལ་ཆེན་པོ་རེད། འོན་ཀྱང་རྒྱ་ནག་གཞུང་གི་དཔོན་པོ་ཚོར་གསར་འགོད་པའི་དྲི་བར་སྐྱག་རྫུན་བཤད་རྒྱུར་ངོ་ཚ་གཏན་ནས་མེད། ཉེ་ཆར་ས་གནས་ཉེན་རྟོག་པའི་དཔོན་པོ་ཞིག་ལ་གསར་འགོད་པས་དྲི་བ་དྲིས་པའི་སྐབས། ང་ཚོའི་ས་གནས་ལ་ཛ་དྲག་གི་གནས་ཚུལ་གཏན་ནས་མེད་ཅེས་སྐྱག་རྫུན་བཤད་ཡོད། རྒྱ་ནག་ནང་དུ་ཡོད་པའི་གསར་འགོད་པ་དེ་ཚོ་ས་གནས་ས་ཐོག་ཏུ་ཕེབས་ནས་དངོས་ཡོད་གནས་ཚུལ་མིག་གིས་མཐོང་བ་ཡིན་ན། གནས་ཚུལ་མང་པོ་ཞིག་གསལ་པོ་ཆགས་ཀྱི་རེད། ང་ཚོས་གང་བཤད་པ་དེ་རྒྱ་ནག་གཞུང་གིས་སྐྱག་རྫུན་རེད་ཅེས་ཤོད་ཀྱི་ཡོད། ཕྱོགས་གཉིས་སུ་མ་གཏོགས་པའི་མི་ཞིག་ཛ་དྲག་གི་གནས་ཚུལ་ཡོད་སའི་ས་གནས་སུ་དངོས་སུ་ཕེབས་ཐུབ་ན། ང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་ས་གནས་སུ་ཕེབས་པ་མིག་གིས་དངོས་སུ་མཐོང་བའི་གནས་ཚུལ་དེ་རྒྱལ་སྤྱིའི་ཐོག་བཤད་པ་ཡིན་ན། བོད་མི་མང་ལ་བདེན་པ་དང་ཆ་འཇོག་འཕེར་བ་ཡོང་གི་རེད། གལ་སྲིད་རྣམ་པ་ཚོ་ས་གནས་ས་ཐོག་ཏུ་ཕེབས་ནས་མཐོང་བའི་གནས་ཚུལ་དང་ང་ཚོས་ངོ་སྤྲོད་བྱས་པའི་བར་མ་མཐུན་པ་ཡོད་ཚེ་ང་ཚོས་ངོས་ལེན་ཞུ་ཆོག་ང་ཚོའི་བརྒྱུད་ལམ་ལ་དཀའ་ངལ་ཡོད་དུས་ནོར་འཁྲུལ་གཏན་ནས་མེད་པ་ཞིག་ནོར་འཁྲུལ་མེད་པ་ཞིག་རེད་ཅེས་བསམ་གྱི་མེད། ཨ་མི་རི་ཀའི་འཕྲུལ་ཆས་ཀྱི་ཐོག་ནས་འཛམ་བུ་གླིང་གི་ཁབ་གཅིག་ཀྱང་མ་ལུས་པའི་གནས་ཚུལ་མཐོང་ཐུབ་པའི་ནུས་པ་ཡོད་དུས། བཅོས་མའི་འཁོར་སྐར་གྱི་ཐོག་ནས་བོད་ནང་ཛ་དྲག་གི་གནས་ཚུལ་ཡོང་སའི་དངོས་ཡོད་གནས་ཚུལ་ཁག་བརྙན་པར་ལ་འདེབས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ངེས་རེད། གསར་འགོད་པ། རིན་པོ་ཆེ་མཆོག་གིས་གསུངས་པ་བདེན་པ་རེད། ང་ཚོའི་བཤད་ཚུལ་ལ། མཁའ་ལམ་དུ་ཡོད་པའི་ཨ་རི་བཅོས་མའི་འཁོར་སྐར་གྱི་ཐོག་ནས་མི་ཡི་ལག་པའི་ཆུ་ཚོད་ལ་ཡང་ལྟ་ཐུབ་པ་རེད་ཅེས་པའི་བཤད་སྲོལ་ཡོད་ན་ཡང་། དངོས་ཡོད་གནས་ཚུལ་ལ་བདེན་པ་ཡིན་མིན་མི་ཤེས། རིན་པོ་ཆེ་མཆོག་ལ་བསྐྱར་དུ་ང་ཚོའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ་ཡིན། ཡོང་ཁུངས། ལུགས་ཟུང་གསུང་བཤད་བསླབ་བཏུས་ལས། ཆབ་སྲིད་སྐོར་གྱི་གསུང་བཤད་དེབ་ཕྲེང་དང་པོ། ལྟོས་པ་གསལ་པོ་ཞེ་དྲག་ཆགས་སོང་། རིན་པོ་ཆེ་མཆོག་ལ་བསྐྱར་དུ་ང་ཚོའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ་ཡིན། ཡོང་ཁུངས། ལུགས་ཟུང་གསུང་བཤད་བསླབ་བཏུས་ལས་ཆབ་སྲིད་སྐོར་གྱི་གསུང་བཤད་དེབ་ཕྲེང་དང་པོ་ལས།